ཁྱེད་རྣམས་སྐུ་ཁམས་བཟང་། དེ་རིང་སྤྱི་ལོ་2024ལོ་ཟླ་བ་3པའི་ཚེས་25གཟའ་ཟླ་བའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུ་རྒྱུ་ཡིན། ང་ཚེ་རིང་རྒྱ་མཚོ་ཡིན། ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁིན་གྱིས་དེ་རིང་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཡོབ་གྷི་ལན་ཁྲི་ལ་ཕྱི་སྲིད་ལྷན་ཁང་ནང་ནས་ཐུག་འཕྲད་བྱས་ཏེ། ཨི་ཟི་རལ་དང་ཕ་ལི་སི་ཐན་གྱི་དམག་འཁྲུག་གི་སྐོར་ལ་གྲོས་མོལ་བྱེད་བཞིན་པ་རེད། གཟའ་པ་སངས་ཉིན་ཕྱི་སྲིད་དྲུང་ཆེ་ཡིས་ཨི་ཟི་རལ་གྱི་རྒྱལ་ས་ཐེལ་ཨ་བིབ་ནས་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ལ་ཐུག་འཕྲད་བྱས་ནས། བདུན་ཕྲག་དྲུག་གི་རིང་ལ་མེ་འཕེན་མཚམས་འཇོག་བྱ་རྒྱུ་དང་། ཧ་མ་སི་ཡིས་ན་ནིང་སྤྱི་ཟླ་10པའི་ཚེས་7ཉིན་མི་གཏའ་བཟུང་ཡོད་པ་རྣམས་ཡོངས་རྫོགས་གློད་གྲོལ་བྱ་རྒྱུའི་སྐོར་ལ་གྲོས་མོལ་བྱས་ཡོད་པ་རེད། སྐབས་དེར་དྲུང་ཆེ་ཡིས་ཨི་ཟི་རལ་གྱིས་གྷ་ཟའི་གྲོང་ཁྱེར་ར་ཧྥ་ལ་གཞི་རྒྱ་ཆེ་བའི་དཔུང་འཇུག་བྱས་པ་ཡིན་ན། ཕ་ལི་སི་ཐན་གྱི་མི་སེར་དཀྱུས་མ་མང་པོ་གསོད་ངེས་རེད་ལ། དེའི་རྐྱེན་གྱིས་རྒྱལ་སྤྱིའི་སྟེང་ནས་ཨི་ཟི་རལ་གྲོགས་མེད་ཁེར་རྐྱང་དུ་ལུས་རྒྱུ་རེད་ཅེས་ཨི་ཟི་རལ་ལ་ཉེན་བརྡ་བཏང་འདུག་ཡིན་ན་ཡང་ཨི་ཟི་རལ་གྱི་སྲིད་བློན་ནེ་ཐན་ཡ་ཧུ་ཡིས་ཧ་མ་སི་ཡི་དྲག་པོའི་དཔུང་ཚོགས་རྩ་མེད་གཏོང་ཆེད་གྲོང་ཁྱེར་ར་ཧྥ་ལ་དཔུང་འཇུག་བྱ་དགོས་ངེས་རེད་ལ། དཔུང་འཇུག་བྱ་རྒྱུར་ང་ཚོ་ལ་ཨ་རིའི་རོགས་སྐྱོར་མི་དགོས་ཅེས་བཤད་འདུག་ཡིན་ན་ཡང་དེ་རིང་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་ཨ་རི་ལ་ཡོང་ཡོད་པར་མ་ཟད། ཨ་རིའི་རྒྱལ་སྲུང་དང་གསང་བའི་ལས་ཁུངས། ཕོ་བྲང་དཀར་པོའི་སློབ་སྟོན་པ་སོགས་ཀྱི་འགོ་ཁྲིད་སོགས་ལ་ཐུག་འཕྲད་བྱ་འཆར་ཡོད་པ་རེད། འཇར་མ་ནིའི་གྲོས་ཚོགས་འཐུས་མི་ལྕམ་ཨ་ན་ཨ་ལི་ཟི་བེ་ཏ་བཙན་བྱོལ་བོད་གཞུང་གི་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཕེབས་ཏེ། སྤྱི་འཐུས་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་ལ་ཐུག་འཕྲད་བྱས་འདུག་གཟའ་པ་སངས་ཏེ་ཕྱི་ཚེས་23ཉིན་འཇར་མ་ནིའི་གྲོས་ཚོགས་འཐུས་མི་ལྕམ་ཨ་ན་ཨ་ལི་ཟི་བེ་ཏ་ཝོན་ཁྲོ་རོ་ཨན་ཧྥེལ་ཧྥ་རན་ཝིན་དང་ཁོང་གི་བཟའ་ཟླ། ཡང་ལྡི་ལིར་རྟེན་གཞི་བྱས་ཡོད་པའི་འཇར་མན་གྱི་ཧྥེ་ཌེ་རིག་ནོར་མན་ཐེབས་རྩ་ཚོགས་པའི་ལས་བྱེད་ཀྱིས་བོད་མི་མང་སྤྱི་འཐུས་གྲོས་ཚོགས་སུ་ཕེབས་པར། སྤྱི་འཐུས་ཚོགས་གཙོ་གཞོན་པ་སྒྲོལ་མ་ཚེ་རིང་གིས་སྣེ་ལེན་དང་མཇལ་འཕྲད་ཞུས་ཏེ་བོད་དོན་ངོ་སྤྲོད་གནང་འདུག་གཟའ་སྤེན་པའི་ཉིན་མོ་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་གྱིས་ཨ་སྒོར་ཁྲི་ཕྲག་ཆེན་མོ་གཅིག་དང་ཐེར་འབུམ་གཉིས་ཀྱི་ཨ་རིའི་གཞུང་གི་འགྲོ་གྲོན་ལ་མཚན་རྟགས་བཀོད་དེ། ཨ་རིའི་གཞུང་སྒོ་རྒྱག་རྒྱུའི་ཉེན་ཁ་ལས་གྲོལ་ཡོད་པ་རེད། ཨ་རིའི་གཞུང་འཛིན་ཚོགས་པ་གཉིས་ཀྱིས་ཟླ་བ་དྲུག་གི་རིང་ལ་གྲོས་མོལ་རྣོ་ངར་ལྡན་པ་བྱས་རྗེས། སྲིད་འཛིན་གྱི་གཞུང་གི་འགྲོ་གྲོན་དེ་ཁྲིམས་སུ་གཏན་འབེབས་བྱེད་ཐུབ་ཡོད་པ་རེད། ཁྲིམས་ཡིག་དེའི་ནང་དུ་ཨ་རིའི་གཞུང་གི་རྒྱལ་སྲུང་ལྷན་ཁང་སོགས་གཞུང་གི་ལས་ཁུངས་རྣམས་སྒོ་ཕྱེ་ཐུབ་པའི་འགྲོ་གྲོན་ལ་ཆོག་མཆན་ཐོབ་འདུག་ཡིན་ན་ཡང་དེའི་ནང་དུ་ཡུ་ཁུ་རེན་དང་ཨི་ཟི་རེལ། ཐའེ་ཝན་སོགས་ལ་རོགས་སྐྱོར་གྱི་མ་དངུལ་ཨ་སྒོར་ཐེར་འབུམ་95དེ་ཚུད་མི་འདུག་ཡུ་ཁུ་རེན་ལ་རོགས་སྐྱོར་མྱུར་དུ་མ་འབྱོར་བ་ཡིན་ན། ཡུ་ཁུ་རེན་ལ་ཉེན་ཁ་ཆེན་པོ་འཕྲད་སྲིད་པའི་ཚོད་དཔག་བྱེད་བཞིན་པ་རེད། དེའི་ཆེད་དུ་ཨ་རིའི་གྲོས་ཚོགས་གོང་མས་འགྲོ་གྲོན་ཁྲིམས་འཆར་གཏན་འབེབས་བྱས་ཟིན་ཡོད་ན་ཡང་། གྲོས་ཚོགས་འོག་མའི་ནང་དུ་སྤྱི་མཐུན་ཚོགས་པའི་འཐུས་མི་མང་པོས་ཨུ་རུ་སུ་ལ་ཁ་གཏད་བྱས་ནས་ཡུ་ཁུ་རེན་ལ་རྒྱབ་སྐྱོར་བྱ་རྒྱུར་ཐེ་ཚོམ་བྱེད་བཞིན་པ་རེད། ད་དུང་སྤྱི་མཐུན་ཚོགས་པའི་འཐུས་མི་ཁག་ཅིག་གིས་གྲོས་ཚོགས་ཀྱི་ཚོགས་གཙོ་ཁེ་ཝིན་མི་ཁ་ཐི་ནང་བཞིན། ད་ལྟའི་གྲོས་ཚོགས་ཀྱི་ཚོགས་གཙོ་མའེ་ཁི་ཇཱོན་སན་ཡང་ཚོགས་གཙོའི་གོ་གནས་ནས་གཡུག་རྒྱུའི་འཆར་གཞི་ཡོད་པ་གསར་འགོད་པར་བཤད་འདུག་ཁ་སང་གཟའ་ཉི་མའི་ཉིན་ཨུ་རུ་སུའི་རྒྱལ་ཡོངས་སུ་མི་རྣམས་ཀྱིས་མྱ་ངན་བྱས་ཏེ། ཨའི་སི་སི་འཇིགས་སྐུལ་ཚོགས་པས་ཨུ་རུ་སུ་ལ་གཏོར་རྒོལ་བྱས་ནས་མི་137བསད་པ་དེ་ལ་གདུང་སེམས་མཉམ་སྐྱེད་བྱས་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་ཨུ་རུ་སུའི་སྲིད་འཛིན་ཕུའུ་ཏན་གྱིས་ཡང་ལ་སྤར་ནས་རོལ་དབྱངས་ཚོགས་འདུའི་སྐབས་སུ་གྲོངས་པའི་མི་རྣམས་ལ་མྱ་ངན་ཞུས་འདུག་མི་མང་གིས་གྲོང་ཁྱེར་ཁོ་ར་སུའི་ཚོགས་ཁང་མདུན་དུ་མེ་ཏོག་ཕུལ་ཏེ། ལོ་20འི་ནང་ལ་བྱུང་མ་མྱོང་བའི་གཏོར་རྒོལ་ལ་མྱ་ངན་བྱེད་བཞིན་པ་རེད། ཡང་ཨུ་རུ་སུའི་གཞུང་གིས་དར་ཆ་ཕྱེད་ཀ་མར་ཕབ་ནས་མྱ་ངན་ཞུས་འདུག་གཟའ་པ་སངས་ཉིན་ཨུ་རུ་སུའི་རོལ་དབྱངས་ཚོགས་ཁང་འདིའི་ནང་དུ་ཨའི་སི་སི་འཇིགས་སྐུལ་ཚོགས་པས་རང་འགུལ་མེ་མདའ་བརྒྱབ་སྟེ་མི་137རྐྱེན་ལམ་དུ་བཏང་ཡོད་པ་རེད། དེར་མ་ཟད་ཨའི་སི་སི་འཇིགས་སྐུལ་ཚོགས་པས་གཏོར་རྒོལ་དེ་ཁོང་ཚོས་བྱས་པ་ཡིན་པ་ཁས་ལེན་བྱས་འདུག་ཡིན་ན་ཡང་སྲིད་འཛིན་ཕུའུ་ཏན་གྱིས་གཏོར་རྒོལ་བྱེད་མཁན་དེ་ཡུ་ཁུ་རེན་ལ་འབྲེལ་བ་ཡོད་པའི་ཉེས་འཛུགས་བྱེད་བཞིན་པ་རེད། ཨ་རིའི་སྲིད་འཛིན་གཞོན་པ་ཁ་མེ་ལ་ཧ་རི་སི་ཡིས་ཡུ་ཁུ་རེན་ལ་འབྲེལ་བ་ཡོད་པའི་བདེན་དཔང་གང་ཡང་ཡོད་པ་མ་རེད་ལ། ཨའི་སི་སི་ཁེ་ཟེར་བ་དེས་གཏོར་རྒོལ་འདི་བྱས་པ་ཡིན་པ་ང་ཚོས་ཤེས་ཡོད་ཅེས་བཤད་འདུག Evidence, and in fact, what we know to be the case is that ISIS-K is actually ཡུ་ཁུ་རེན་གྱི་སྲིད་འཛིན་ཟི་ལན་སི་ཀི་ཡིས་ཕུའུ་ཏན་དང་སྤྱང་ཕྲུག་ངན་པ་དེ་ཚོས་མི་གཞན་ཞིག་གི་སྟེང་ལ་མ་ཉེས་ཁ་གཡོག་བྱེད་བཞིན་པ་རེད་ཅེས་བཤད་དེ། གཏོར་རྒོལ་བྱེད་མཁན་ལ་འབྲེལ་བ་མེད་ཚུལ་བཤད་འདུག་བྱང་ཀོ་རི་ཡ་དང་ཉི་ཧོང་གཉིས་ཀྱི་བར་ལ་འབྲེལ་བ་གསར་བ་ཞིག་བྱུང་རྒྱུ་ཡིན་པའི་སྔོན་བརྡ་མངོན་བཞིན་པ་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཁེམ་ཇང་ཨུན་གྱི་ནུ་མོ་ཁེམ་ཡོ་ཇུང་གིས་དེ་རིང་གཟའ་ཟླ་བའི་ཉིན་བཤད་པ་ལྟར་ན། ཉི་ཧོང་གི་སྲིད་བློན་ཧྥེ་མེའོ་ཁི་ཤི་ཌ་ཡིས་ཉེ་ཆར་ཁོང་གི་བསམ་ཚུལ་རྣམས་བརྒྱུད་ལམ་གསར་བ་ཞིག་བརྒྱུད་ནས་བྱང་ཀོ་རི་ཡའི་འགོ་ཁྲིད་ལ་བཤད་ཡོད་པ་རེད་ལ། རྒྱལ་ཁབ་གཉིས་ཀྱི་འབྲེལ་བ་ཡར་རྒྱས་གཏོང་མིན་དེ་ཉི་ཧོང་གིས་དོན་དམ་གྱི་ཆབ་སྲིད་ཀྱི་ཐག་གཅོད་བྱེད་མིན་ལ་རག་ལས་ཡོད་པ་རེད་ཅེས་བཤད་འདུག་ཉི་ཧོང་གི་སྲིད་བློན་ཧྥེ་མེའོ་ཁི་ཤི་ཌ་ཡིས་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པར་བྱང་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་གྲོས་མོལ་བྱ་རྒྱུ་ཡིན་ཅེས་བཤད་ཡོད་པའི་གནས་ཚུལ་ཐོན་འདུག་མཚམས་འདི་ནས་དེ་རིང་གི་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། ལས་རིམ་གཟིགས་པར་ཐུགས་རྗེ་ཆེ།